ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས་ཙམ་པ། ད་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་གྲོས་མོལ་བྱེད་རྒྱུ་དེ་འགོ་བཙུགས་ཀྱི་ཡོད་པའི་གནད་དོན་རེད་དེ། ཡིན་པ་ཡིན་ན་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ཨི་རན་གྱི་ཐོག་ལ་ཉེན་བརྡ་ཆེན་པོ་གཏོང་རྒྱུ་དང་། དེ་བཞིན་གྱི་ཨི་རན་གྱིས་ཡིན་ན་ཨ་ནི་ཅིག་དེ་ལ་ཨ་ནི་ལན་འདེབས་ངན་པ་བྱེད་རྩིས་ཀྱི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་21་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟར་བྱས་ན་གོང་ཞུས་ལྟར། ཨ་མི་རི་ཀ་དང་ཨི་རན་གཉིས་དེ་དག་དངོས་སུ་གྲོས་མོལ་འགོ་འཛུགས་བྱེད་རྒྱུ་དེ་ད་དེ་རིང་འགོ་བཙུགས་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་ད་གྲོས་མོལ་འགོ་བཙུགས་མིན་ལ་མ་ལྟོས་པ་ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ཨི་རན་གྱི་ཐོག་ལ་ཉེན་བརྡ་ཆེན་པོ་གཏོང་བ་དང་། དེ་བཞིན་གྱི་དེ་ལ་ལན་ཨི་རན་གྱིས་ངན་པ་རྒྱབ་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་འགྲོ་བཞིན་པ་ཅིག་ཡིན་དུས། ཕྱོགས་གཅིག་ནས་ཁོ་གཉིས་ཀྱི་གྲོས་མོལ་བྱེད་པའི་རྣམ་པ། ཕྱོགས་གཅིག་ནས་གཅིག་གིས་གཅིག་ལ་རྦད་དེ་ཁོ་རང་ད་དྲག་རྒོལ་བྱེད་རྒྱུ་གི་རྫིག་རྫིག་གཏོང་རེས་ཀྱི་དེ་འདྲ་གི་གནས་ཚུལ་ཐོན་ནས། ད་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དེ་ཡག་པོ་དང་སྡུག་པོ་ཅིག་ཡོང་རྒྱུ་ག་འདྲ་ཡིན་མིན་ཟེར་རྒྱུ་དེ་སུ་གཅིག་གིས་བཤད་ཚོད་མི་ཐིག་ཡས་ཀྱི་གནས་སྟངས་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་དེའི་གི་ཐོག་ནས་བཤད་ཡོང་དུས། དང་པོ་དེ་འདྲ་ཡིན་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ཨི་རན་གྱི་ཐོག་ལ་ཉེན་བརྡ་གཏོང་རྒྱུ་གཙོ་བོ་འདྲ་དེ་ཅི་རེད་འདུག་ཟེར་ཙམ་པ། ད་ཨི་རན་གྱིས་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་དྲག་སྤྱོད་པ་ཧ་ཟི་བོ་ལ་ཟེར་ཡ་འདི་ལ་ད་རོགས་སྐྱོར་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ། རོགས་སྐྱོར་ཟེར་དུས་ཙམ་པ་ད་དམག་གི་མཐུན་རྐྱེན་ཡིན་ན་རེད། ལྷག་པར་དུ་གོ་མཚོན་དང་དེ་འདྲ་འབྲེལ་བའི་གི་ཁོ་རང་ཚོ་ལ་རོགས་པ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་སྲིད་དོན་གྱི་ཐ་སྙད་བེད་སྤྱོད་གཏོང་བ་ཡིན་ན་དབྱིན་ཇིའི་ནང་ལོགས་པོ་རོག་སི་ལབ་ཡ་འདི་ལབ་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ལབ་དུས་ཙམ་པ་ཨ་ནི་གཞན་པ་གཅིག་གི་ཆེད་དུ་སོ་སོ་ཨ་ནི་ཆི་ཟེར་གི་རེད་ཅིག་ད་འཁྲུག་པ་རྒྱབ་རྒྱུ་གཞན་པ་མཉམ་དུ་ཟེར་གི་རེད་བ། གང་ལྟར་དེ་ནི་དཔེར་ན་ཆ་བཞག་ན་ད་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་དམག་འཁྲུག་བྱུང་ནས། དེ་ནས་ཧ་ཟི་བོ་ལ་གིས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ཙམ་པ། ཧ་ཟི་བོ་ལ་ཁོ་རང་ཚོ་ལ་ཐད་ཀར་འབྲེལ་གྱི་མེད་པ་ཡིན་ན་ཀྱང་། དེས་ཨི་རན་ལ་དྲག་རྒོལ་བྱེད་པའི་རྒྱུ་མཚན་དེ་ནི་ཁོང་ཚོ་ཨི་རན་གྱི་དོན་དག་ཏུ་དམག་རྒྱག་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ཐ་སྙད་འདི་ལ་དེ་འདྲ་ཅིག་གོ་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་དུས་ཨ་ནི་ཨི་རན་གྱིས་ད་ད་ལྟ་ཧ་ཟི་བོ་ལ་ཟེར་རྒྱུ་དེ་ལེ་པ་ནོན་ནང་ཡོད་དེ། འདི་ལ་རོགས་པ་བྱེད་རྒྱུ་དེ་ཡིན་གཅིག་མིན་གཅིག་གི་མཚམས་འཇོག་བྱེད་དགོས་ཡོད་ཟེར་ནས་ད་དེ་འདྲ་བཤད་ཡོད་རེད། རྒྱུ་མཚན་དེ་ཨ་ནི་ད་ལྟ་ཧ་ཟི་བོ་ལ་ཟེར་རྒྱུ་འདི་ཡ་ད་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དང་། ཨ་ནི་ལེ་པ་ནོན་དང་ཨི་ཟི་རལ་གཉིས་བར་ལ་ཨ་ནི་ཀྱི་གནས་སྟངས་རྒྱ་སྐྱེད་ཇེ་ཆེ་སྡུག་གཏོང་མཁན་དེ་ཨ་ནི་ཧ་ཟི་བོ་ལ་ཡིན་ཚུལ་བཤད་བསྡད་པ། ཧ་ཟི་བོ་ལ་དེ་འདྲའི་ཆི་ཟེར་དགོས་རེད། དྲག་རྒོལ་བྱེད་རྒྱུ་དང་དེ་འདྲའི་ད་གོ་མཚོན་འདྲ་ཡིན་ན་རེད། ག་རེ་ཡིན་ན་དེ་ཚོ་ཡོད་རྒྱུ་དེ་གཙོ་བོ་ཨི་རན་གྱིས་རོགས་པ་བྱེད་པའི་རྒྱུ་མཚན་ཡིན་དུས། ཨི་རན་གྱིས་ངེས་པར་དུ་འདི་ད་མཚམས་འཇོག་བྱེད་དགོས་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་བཤད་བསྡད་ཡོད། ད་ཨི་རན་གྱིས་ཧ་ཟི་བོ་ལ་ལ་རོགས་སྐྱོར་བྱེད་བསྡད་པའི་གོ་མཚོན་དེ་ཚོ་མཚམས་བཞག་པ་ཡིན་ན། དེ་ནས་ཧ་ཟི་བོ་ལ་གིས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་ཡོང་མི་སྲིད་པ་གི་གནད་དོན་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་འབྲེལ་བ་ཡོད་ཚུལ་བཤད་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ནི་ཨི་རན་ལ་དེ་ཉིད་ཨ་ནི་ཅིག་མཚམས་འཇོག་ངེས་པར་དུ་བྱེད་དགོས་ཟེར་ཡ་གི་དེ་འདྲ་གི་ཉེན་བརྡ་གཏོང་བཞག་པ་དེ་རྒྱུ་མཚན་གཙོ་བོ་དེ་ཨ་ནི་ལེ་པ་ནོན་དང་ཨི་ཟི་རལ་གཉིས་བར་གྱི་ཨ་ནི་བར་ཆད་གཏོང་མཁན་ཡང་ན་གནས་སྟངས་དམག་འཁྲུག་རྒྱ་སྐྱེད་ཇེ་ཆེར་འགྲོ་མཁན་གཙོ་བོ་དེ་ཧ་ཟི་བོ་ལ་ཡིན་ཚུལ་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གལ་སྲིད་ཨི་རན་གྱིས་ཨ་ནི་ཅིག་ད་ལྟ་ཧ་ཟི་བོ་ལ་ཟེར་རྒྱུ་འདི་ལ་རོགས་པ་བྱེད་རྒྱུ་མཚམས་འཇོག་མ་བྱས་པའི་དབང་དུ་བཏང་བ་ཡིན་ན། དེ་ནས་བདུན་ཕྲག་གཅིག་བདུན་ཕྲག་གཅིག་ཙམ་མ་རེད། བདུན་ཕྲག་འགའ་གི་སྔོན་ལ་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ནང་བཞིན་གྱི་རྣམ་པ་གཅིག་གི་དྲག་རྒོལ་ཞིག་དང་། དྲག་རྒོལ་དེ་འདྲ་ཡིན་ན་དྲག་རྒོལ་སྔོན་མ་ལས་ཀྱང་ཆེ་ཙམ་གྱི་དྲག་རྒོལ་དེ་འདྲ་ཅིག་ཨི་རན་གྱི་ཐོག་ལ་བྱེད་རྒྱུ་ཡིན་ཟེར་ནས་ཁོ་གིས་ཉེན་བརྡ་དེ་འདྲ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལ་གནས་ཚུལ་འགལ་བ་ཅན་ཅིག་ཅི་རེད་འདུག་ཟེར་ཙམ་པ། ད་ཁ་སང་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ཨི་ཟི་རལ་གྱིས་ལེ་པ་ནོན་ལ་དྲག་རྒོལ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨི་རན་གྱིས་ཡོངས་གྲགས་ཐོག་ནས་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་དེ་ཉི་མ་གཅིག་ཙམ་མ་སོང་བའི་སྔོན་ལ་ཨ་ནི་དེ་སྒོ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་ཌོ་ནལ་ཁྲོམ་ཕུ་གིས་དེ་དང་འབྲེལ་བའི་བཤད་རྒྱུ་ཅི་བཤད་འདུག་ཟེར་ཙམ་པ། ཨ་ནི་དེ་འདྲ་ཡིན་ན་གཙོ་བོ་ད་འཛམ་གླིང་ནང་གྲགས་ཆེ་བའི་གི་Fox News་ལབ་ཡ་ཅིག་མི་འདུག་དེའི་ནང་ལོགས་ལ་ད་ལྟ་གསར་འགོད་པ་ཅིག་ཡོད་རེད། ཁོ་གཙོ་བོ་འཛམ་གླིང་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ཧ་ཅང་བཤད་རྒྱུ་ཡག་པོ་ཞིག་ཡོད་རེད། དེ་ཅི་ཟེར་གི་རེད། གནས་ཚུལ་ག་རེ་ཡིན་པ་དེ་ཨ་ནི་ཅིག་བཤད་ཐུབ་ཤེས་པ་ཟེར་གི་རེད་པ། ད་གསར་འགྱུར་དཀོན་ཅན་མང་པོ་ཅིག་ཡང་ཕྱོགས་ལྷུང་དང་། དེ་ནས་གནས་ཚུལ་ཅི་ཟེར་གི་རེད། ཅིག་དྲང་བདེན་དེ་ཚོ་མ་བཀོད་ཡ། ད་དེ་འདྲ་གི་ཡོང་རྒྱུ་ཡོད་རེད་པ། ཡིན་པས་ནི་ཁོ་ཡིན་ན་གནས་ཚུལ་ཕལ་ཆེ་བ་དེ་དཔེ་མི་སྲིད་ཀྱི་ཅི་ཟེར་གི་རེད། ཅིག་བཤད་རྒྱུ་ཡག་པོ། དེ་ནི་ཁུངས་ཆོད་པོ། ཁུངས་བཙན་པོ། དེ་ནས་དེ་བཞིན་གྱི་གནས་ཚུལ་ཆེ་འདྲ་ཅིག་བྱུང་བ་ཡིན་ན་ཇི་མ་ཇི་བཞིན་གྱི་དྲང་བདེན་བཤད་རྒྱུ་ཟེར་གི་རེད་བ། དེ་འདྲ་ཡོད་ན་ལས་ཁོ་ལ་ཡོངས་གྲགས་ཐོག་ནས་ད་ལྟ་Fox News ནང་ལོགས་ནས་བཤད་མཁན་དེ་Trey Yingst ལ་འདི་རིགས་ཀྱི་ལབ་ཀྱི་འདུག་བསམ་སོང་། ད་ཁོ་གིས་བཤད་སྲོལ་བྱས་པ་ན་ཁོ་དང་ཌོ་ནལ་ཊམ་ཕུ་གཉིས་ཨ་ནི་ད་ལྟ་གི་གསར་ཁང་Fox News ལབ་ཡ་འདིའི་བརྒྱུད་ནས་སྐར་མ་20ཙམ་ཕན་ཚུན་སྐད་ཆ་བཤད་ཡིན་ཟེར་ནས་དེ་འདྲ་བཤད་ཀྱི་འདུག་ཁ་པར་ནང་ནས། དེ་འདྲ་བཤད་པའི་སྐབས་སུ་ལས་ཨ་ནི་ཌོ་ནལ་ཊམ་ཕུ་གིས་ཆི་ལབ་སོང་ཟེར་ན། འཛམ་གླིང་གི་ཆུ་ལམ་ཁ་ཆེ་ཧོར་མུ་ཛི་ལབ་ཡ་འདིའི་ནང་ལོགས་ནས་ཁ་རྩང་གཅིག་པོ་ལ་ཨ་ནི་ཆི་ཟེར་དགོས་རེད་ཅིག་འཛམ་གླིང་གི་ད་སྣུམ་ཕར་ཚུར་འོང་རེས་བྱས་ནས་སྣུམ་ཚད་འཇལ་ས་གི་ད་ཟོ་བ་འདྲ་དེ་འདྲ་འདུག་བ། བྷ་རེ་སི་ལབ་ཡ་དེ་ནི་ད་དེ་འདྲའི་ས་ཡ་19ཨ་ནི་འཛམ་གླིང་གི་ཆུ་ལམ་ཁ་ཆེ་ཧོར་མུ་ཛི་ཟེར་ཡ་འདི་ནས་ཤར་བསྐྱོད་བྱས་ཡོད་པ་དང་། གྲུ་གཟིངས་བརྩིས་པ་ཡིན་ན་གྲུ་གཟིངས་1067ཙམ་ཤར་བསྐྱོད་བྱས་ཡོད་པའི་གི་དེ་འདྲ་གི་ཁོ་ལ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་ལ་ལྟ་བ་ཡིན་ན་ཨི་རན་གྱིས་ཨ་ནི་ཤར་དུ་སྒོ་མ་རྒྱག་པའི་གི་རྣམ་པ་འདྲ་ཅིག་སྟོན་རྒྱུ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་བཤད་རྒྱུ་དེ་ཅི་རེད་ཟེར་ན། མ་འོངས་པ་ལ་འཛམ་གླིང་གི་ཆུ་ལམ་ཁ་ཆེ་ཧོར་མུ་ཛི་ལབ་ཡ་འདི་ཨ་མི་རི་ཀ་གིས་ལྟ་སྲུང་བྱེད་རྒྱུ་དེ། དེ་ལ་དབྱིན་ཇིའི་ནང་ལ་ཡོངས་གྲགས་ཀྱི་ཐོག་ནས་Guardian Angels ལབ་ནས་འདི་ལྟ་སྲུང་བྱེད་མཁན་གྱི་དམིགས་བསལ་གྱི་ཁོ་རང་ཚོ་གི་ཉེན་རྟོག་པ་ལྟ་བུ་ཅིག་ཨ་ནི་དེ་བྱེད་རྒྱུ་དང་། ཨ་ནི་དེའི་གི་ཐོག་ནས་ཁོ་རང་ཚོ་གི་དགོས་པའི་དབང་དུ་བྱུང་བ་ཡིན་ན་ཨ་ནི་ཁྲལ་རྒྱག་རྒྱུ་དེ་འཛམ་གླིང་གི་ད་ཆི་ཟེར་དགོས་རེད། ཆུ་ལམ་འདིར་གཙོ་བོ་སྣུམ་དབོར་འདྲེན་བྱེད་ས་ཡིན་དུས་སྣུམ་གྱི་བརྒྱ་ཆ་ན་མ་སོང་ན་20ཙམ་ཁོ་རང་ཚོ་གི་ཨ་ནི་ཅིག་གླ་ཆ་ལེན་རྒྱུ་གི་གང་ལྟར་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ད་ཨི་རན་གྱི་སྲིད་འཛིན་མ་ཟོ་ཊི་ལབ་ཡ་འདི་གིས་ཉི་མ་གཉིས་ཙམ་སྔོན་ལ་ཆི་བཤད་ཡོད་རེད་ཟེར་ཙམ་པ། ད་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་མི་བཟོ་རྒྱུ་ལ་ཁོ་རང་ཚོ་གིས་ཁག་ཐེག་ཡང་ན་ཁས་ལེན་བྱེད་ཆོག་པའི་ཡིན་པ་ཡིན་ན་ཀྱང་ཨ་ནི་ཅིག་གཏེར་རྫས་ཡུ་རེ་ནམ་ལབ་ཡ་འདི་ཐོན་སྐྱེད་བྱེད་རྒྱུ་ལ་ཨི་རན་ལ་ཨ་ནི་ཅིག་ཐོབ་ཐང་ར་མ་སོང་ན་ཚང་མ་ཡོད་རྒྱུ་དེ་འདྲ་བཤད་ཡོད་དུས། དེ་དང་འབྲེལ་བའི་གི་ཌོ་ནལ་ཊམ་ཕུ་གིས་བཤད་རྒྱུ་དེ་ཨ་ནི་ཨི་རན་གྱི་སྲིད་འཛིན་གྱི་ཁ་ལ་ངེས་པར་དུ་བདག་པོ་རྒྱག་དགོས་རྒྱུ། ཨ་ནི་ཁོ་རང་གི་གཟབ་གཟབ་བྱས་ནས་སྐད་ཆ་བཤད་དགོས་རྒྱུ་མ་གཏོགས་པའི་གི་ཨ་ནི་ད་ལྟ་ལྷག་བཞིན་པའི་གི་ཨི་རན་གྱི་རྒྱལ་ཁབ་ཡོངས་རྫོགས་དེ་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གིས་བཟུང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་ཚོ་ཡིན་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཐད་ཀར་ཨི་རན་ལ་ཨ་ནི་ཉེན་བརྡ་ཆེན་པོ་གཏོང་རྒྱུ་དང་། དེ་བཞིན་གྱི་འཛམ་གླིང་གི་ཆུ་ལམ་ཁ་ཆེ་ཧོར་མུ་ཛི་ལབ་ཡ་དེ་དང་འབྲེལ་བའི་གི་ཨ་ནི་སྐད་ཆ་བཤད་པའི་གི་གནས་ཚུལ་ཐོན་བསྡད་དུས། ད་འཛམ་གླིང་གི་ཆུ་ལམ་ཁ་ཆེ་འདི་འཛམ་གླིང་གི་གསར་འགྱུར་ཕལ་ཆེ་བ་ནི་ཁ་སང་ཐོན་པ་དེ་ཅི་རེད་ཟེར་ན་ཨི་རན་གྱིས་ཤར་དུ་སྒོ་རྒྱག་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཌོ་ནལ་ཊམ་ཕུ་གིས་ད་ལྟ་བཤད་སྲོལ་བྱས་པ་ཡིན་ན་དེ་སྒོ་རྒྱག་མེད་པ། ཨ་ནི་མུ་མཐུད་ནས་ཨ་ནི་ཅིག་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་བསྐྱོད་པ་མ་ཟད་པའི་བསྐྱོད་ཟིན་པའི་ནང་ལོགས་ནས་གྲུ་གཟིངས་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་67ཙམ་དང་ཨ་ནི་སྣུམ་གྱི་ཟོ་བ་གི་ཚད་གཞི་གི་ཐོག་ནས་བཤད་ན་ས་ཡ་19ཙམ་ཨ་ནི་ཤོད་དེ་ཚོ་ཁུར་ནས་སོང་ཡོད་པའི་གི་དེ་གང་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་འབྲེལ་བའི་གི་ད་གནས་ཚུལ་གསུམ་པ་དེ་ཅི་རེད་ཟེར་ཙམ་པ། ད་ཌོ་ནལ་ཊམ་གི་དེ་འདྲ་གི་ཉེན་བརྡ་གཏོང་དེ་ཨི་རན་གི་ཡིན་ན་དེ་ལ་སྤོབས་པའི་གི་ཕར་ལན་འདེབས་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གི་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་མོ་ཧ་མེད་བ་གེ་ག་ལི་བཱ་ཧྥ་ལབ་ཡ་རྒད་པོ་ཅིག་མི་འདུག་ད་དེ་གཙོ་བོ་ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་གྲོས་མོལ་བྱེད་རྒྱུ་འདི་དང་འབྲེལ་བའི་ཐོག་ནས་སྐུ་ཚབ་གཙོ་བོ་ཅིག་རེད་ནོ་རེད་མི་རེད་ཨི་རན་ནང་ལོགས་ནས། དེ་ཡིན་ཙམ་པ་ད་དེའི་གི་ལན་འདེབས་ཅི་བྱེད་འདི་ཟེར་ཙམ་པ། ཨ་མི་རི་ཀ་གི་ཡང་ནས་བཤད་རྒྱུ་ཡང་ནས་བསྐྱར་དུ་སྡིགས་ར་གཏོང་རྒྱུ་ཉེན་བརྡ་གཏོང་རྒྱུ་འདི་ཚོ་ལ་ཨ་ནི་དོན་སྙིང་ལྡན་པ་གང་ཡང་ཅིག་ཡོད་མ་རེད་ཟེར་ཡ་ཅིག་ད་དེ་ཚོ་ལ་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཅིག་ཁོ་ཁ་ཙམ་རེད་མ་གཏོགས་པའི་གི་ལག་བསྟར་བྱེད་རྒྱུ་དེ་འདྲ་གང་ཡང་ཡོད་མ་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཀྱི། ད་དེ་ཁོ་གཉིས་བར་དུ་བརྒྱུད་རིམ་ལྟ་བ་ཡིན་ན་ཨ་ནི་ཅིག་ཨི་རན་གི་ཌོ་ནལ་ཊམ་ཕུ་གི་བྱེད་ལུགས་ཤིག་དང་གང་འཚམ་ཅིག་ཧ་གོ་ཚར་བ་རྒྱུས་ལོན་ཚར་བ་དེ་འདྲ་རེད་ནི་རེད། ཌོ་ནལ་ཊམ་ཕུ་གི་སྐད་ཆ་མང་པོ་ཅིག་འདྲ་ཡིན་ན་དཔེ་མི་སྲིད་ཀྱི་ཐེབ་ཐེབ་དེ་འདྲ་དང་ཨ་དྲག་དང་འུ་དྲག་རྒྱབ་ཀྱི་དྲང་མོ་ཅིག་བཤད་བསྡད་པ་མ་ཟད། ཨ་ནི་ཁོ་གི་གྲོས་མོལ་དེ་ཚོ་ཡག་པོ་འགྲོ་གི་མེད་ན་ཀྱང་ཨ་ནི་འགྲོ་གི་ཡོད་ཚུལ་ཟེར་ནས་རྦད་དེ་སྔོན་མ་ཨི་རན་དང་ཁོ་གཉིས་ལས་བར་དུ་ལ་ཅིག་གྲོས་མོལ་ཡར་ལ་མར་ལ་འགྲོ་བསྡད་དུས་སྤྱི་ཚོགས་ནང་ལོགས་ལ་མང་ཆེ་བ་ཅིག་ཡག་པོ་མི་འགྲོ་རྒྱུ་གི་དེ་འདྲའི་གནས་ཚུལ་ཐོན་པ་ཡིན་ན་ཀྱང་ཌོ་ནལ་ཊམ་ཕུ་གི་ཡིན་ན་རྦད་དེ་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་ཚུལ་ཟེར་ནས། ཕལ་ཆེར་བསྡོམས་པ་ཡིན་ན་ཐེངས་མ་36ཙམ་འདི་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད། ཡག་པོ་འཕེལ་རྒྱས་གོང་མཐོར་ཞེ་པོ་ཅིག་འགྲོ་གི་ཡོད་ཚུལ་གྲོས་མོལ་དེ་ཡིན་པ་ཡིན་ནའི་མཐའ་མ་དེ་ལ་ག་རེ་ཆགས་ཟེར་ཙམ་པ། གྲོས་མོལ་དེ་འཕེལ་རྒྱས་འགྲོ་རྒྱུ་ཕར་བཞག་ད་ད་ལྟ་དོན་ཚན་14ཁོ་གཉིས་ཀྱི་གོ་རྟོགས་ཚིག་ཐོ་ནང་ལོགས་ལ་ད་ལྟ་ཆི་ཟེར་གི་རེད་གོ་ཅིག་མཚན་རྟགས་འཇོག་འཇོག་འདི་ནང་ལོགས་ལ་བལྟ་བ་ཡིན་ན་ད་གནས་ཚུལ་གལ་ཆེ་བ་གཙོ་བོ་གཅིག་འདྲ་ཡིན་ན་ད་རྡུལ་ཕྲན་གྱི་ལས་གཞི་དེ་དང་འབྲེལ་བའི་གི་ད་དེ་ཡོད་དེ་རེད་བ། དེ་མ་གཏོགས་གཞན་པ་ཚང་མ་འདྲ་གཅིག་ལྟ་བ་ཡིན་ན་འདི་ནང་ལོགས་ནས་ད་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་ལ་གྱོང་དང་ཨི་རན་ལ་ཁེ་བཟང་རག་པའི་གི་གནད་དོན་ཆེན་པོ་བདུན་འདྲ་གཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་དམག་དེ་འདྲ་དུས་ཡུན་རིང་པོ་རྒྱབ། འགྲོ་སོང་དེ་འདྲ་མང་པོ་དང་མཐའ་མ་དེ་ལ་ ཁོ་རང་ཚོ་གི་དམག་གི་དམིགས་ཡུལ་ནང་བཞིན་འགྲུབ་མ་ཐུབ་པ། ཕམ་ཁ་ཧ་ཅང་ཆེན་པོ་ཞིག་སོང་བཞག་པ་དེ་ཡིས་ད་ཨ་མི་རི་ཀ་གི་ལོ་རྒྱུས་ནང་ལོགས་ལ་ཡོངས་གྲགས་འདྲ་ཟེར་ན་མ་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་ཆགས་བསྡད་ལེ་རེད། དེ་ཡིན་ཙམ་པ་དེ་སྔོན་ཨ་ནི་ཅིག་ཐེངས་མ་37ཙམ་ཡར་རྒྱས་ཞེ་པོ་འགྲོ་གི་ཡོད་ཚུལ་གྲོས་མོལ་བྱས་ནས་བཤད་བསྡད་པ་དེ་ཚོ་གི་མཐའ་མ་དེ་ལ་ཡར་རྒྱས་འགྲོ་གི་མེད་པ་དེ་གི་མཇུག་འབྲས་དེ་ངན་པ་ཅིག་ཏུ་བྱུང་ཡོད་པ་དེ་ད་གསལ་པོ་གསལ་རྐྱང་ཅིག་ར་སྤྲོད་བྱས་པའི་གི་དེ་འདྲ་གི་གནས་ཚུལ་འདི་ཚོ་ཚང་མ་ག་རེ་རེད་ཟེར་ཙམ་པ་ཨ་ནི་ཅི་ཟེར་གི་རོགས་ཅིག་ད་དངོས་ཡོད་གནས་སྟངས་མ་ཤེས་པ་བྱས། དེ་ནས་གནས་ཚུལ་འགྲོ་གི་མེད་ན་ཀྱང་ཡོད་པ་ཟེར་ནས་དེ་འདྲ་ཅིག་བཤད་བསྡད་དེ། དེ་བཞིན་གྱི་ཨི་རན་གྱི་ཐོག་ལ་ཉེན་བརྡ་གཏོང་རྒྱུ་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་ཉེན་བརྡ་སྤྲང་པོ་མང་པོ་གཏོང་ཚར་ལེ་རེད། མཐའ་མའི་གི་ཐ་ཚིག་ཟེར་ལེ་འདྲ་དང་། ཁྱེད་ཚོ་གཅིག་མ་ཤེས་ན་གཅིག་བཟོ་གི་ཡིན་ཟེར་ནས་ཐ་ན་ཨི་རན་གྱི་སྲིད་པའི་དཔལ་ཡོན་གྱི་དེ་ཚོ་ཡོངས་སུ་རྩ་མེད་བཟོ་རྒྱུ་རྡོག་རྡོག་བཤད་པ་ཡིན་ན་ཨི་རན་འཛམ་གླིང་ནང་ལོགས་ཕར་རྩ་མེད་བཟོ་རྒྱུ་གི་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་མཐའ་མ་དེ་ལ་གང་ཡང་བྱུང་མ་ཐུབ་པ། དེ་ད་དེ་འདྲའི་གི་གནས་ཚུལ་མང་པོ་བྱུང་ཡོང་དུས་ཨ་ནི་སྐད་ཆ་ལ་ཨ་ནི་ཁོ་འདི་ཡོད་མ་རེད་བ། ཆ་རྒྱག་ས་ཡོད་མ་རེད་བ། ཁོ་སྐད་ཆ་རྫིག་པོ་ཅིག་བཤད་པ་ཡིན་ན་དེའི་ལག་རྟགས་མ་བྱས་ཡོང་དུས་དེའི་གི་མི་གི་རྒྱུས་ལོན་སོང་བ་ཡིན་ན་ཨ་ནི་མ་འོངས་པ་ལ་མི་དེ་གི་སྐད་ཆ་བཤད་པ་ཡིན་ན་འདི་ལ་ཆ་འཇོག་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་ཡོད་རེད་བ། མི་དང་མི་ཡིན་ན་རེད། རྒྱལ་ཁབ་དང་རྒྱལ་ཁབ། མི་རིགས་དང་མི་རིགས་ཡིད་ཆེས་ཟེར་རྒྱུ་དེ་གཙོ་བོ་སོ་སོ་གི་སྐད་ཆ་བཤད་པ་འདིས་ལག་རྟགས་དངོས་སུ་བྱས་ནས་མི་ལ་ཡིད་ཆེས་འཕེལ་ཐུབ་ཡག་གི་དེ་འདྲ་གི་བྱ་བ་ཅིག་བྱེད་དགོས་ཡོད་རེད་བ། མི་ལ་ཡིད་ཆེས་འཕེལ་ཟེར་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་སོ་སོ་གི་ལས་ཀ་དེ་དྲང་པོ་བྱས་ནས་སྒྲུབ་རྒྱུ། སྐད་ཆ་བཤད་པ་ཡིན་ན་དེ་བཤད་པ་ནང་བཞིན་གྱི་དེ་གི་ཐོག་ལ་འགྲོ་ཐུབ་རྒྱུ་གི་ཐོག་ནས་གནད་དོན་ཅིག་ཆགས་ཡོང་གི་ཡོད་རེད་མ་གཏོགས་པའི་གི་སྐད་ཆ་གཅིག་བཤད་ལས་ཀ་གཞན་པ་བྱས་པ་ཡིན་ན་སུ་གཅིག་ཆ་འཇོག་གི་བྱས་པ་ཆགས་འགྲོ་ལེ་མ་རེད། དེ་ཡིན་ཙང་མ་ད་ད་ལྟ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གི་དེ་འདྲའི་མང་པོ་ཅིག་བྱས་ནས་ཨི་རན་མཉམ་དུ་ལ་ཨི་རན་གི་ད་དེ་རྒྱུས་ལོན་ཚར་ལེ་རེད། དེ་ལོན་ཚར་དུས་ཨ་ནི་ད་ལྟ་བཤད་རྒྱུ་དེ་ཅི་རེད་ཟེར་ན་ཨ་མི་རི་ཀ་གི་ཉེན་བརྡ་གཏོང་རྒྱུ་དེ་ལ་ནང་དོན་གང་ཡང་ཅིག་ཡོད་མ་རེད་ཟེར་ཡ་གི་ད་གང་ལྟར་དེ་འདྲའི་གི་ཨ་ནི་ཅིག་ཁོ་གི་ཕར་ལ་སྐད་ཆ་བཤད་ཡོད་པ་མ་ཟད། ཨ་ནི་ཨ་མི་རི་ཀ་གི་སྐད་ཆ་བཤད་འཇོག་འུར་སྒྲ་སྤྲང་མོ་བརྒྱབ་ནས་ཕར་གཏམ་བཤད་ནང་བཞིན་གྱི་སྤྲང་མོ་འུར་སྒྲ་བརྒྱབ་བསྡད་འཇོག་དེ་ཚོ་ངེས་པར་དུ་ཨ་ནི་ཅིག་གཟབ་གཟབ་བྱེད་དགོས་རེད་ཟེར། དེ་གཟབ་གཟབ་མ་བྱས་པ་ཡིན་ན་འདི་ལ་སྤོབས་པའི་གི་རྔ་ལ་སྤོབས་པའི་ཆང་ཟེར་རྒྱུ་ཡོད་རེད་བ། དེ་འདྲ་ཨ་ནི་ཅིག་ཨི་རན་གི་བྱ་གི་རེད་ཟེར་ཡ་གི་ཨི་རན་གི་ཕར་རྫིག་སྟངས་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ཨི་རན་མི་དེ་གི་བཤད་རྒྱུ་དེ་འདྲ་ཡིན་ན་ད་ལྟ་ཨི་རན་འདྲ་ཡིན་ན་དམག་དཔུང་དེ་ཚོ་ཡིན་ན་ཚང་མ་གྲ་སྒྲིག་ཨང་གསར་གི་ཐོག་ལ་ཡོད་རྒྱུ། ད་གཙོ་བོ་དེ་ཅི་བཤད་ཡོད་ཟེར་ན། ཁོ་གཉིས་བར་རུ་ཉི་མ་60ཙམ་རིང་ལ་གྲོས་མོལ་བྱས་ནས་གྲོས་མོལ་དེ་མ་འགྲིག་པའི་དབང་དུ་བཏང་ན། དེ་ཨ་མི་རི་ཀ་གིས་ད་ཤར་དུ་ཨི་རན་ལ་དྲག་རྒོལ་བྱེད་རྒྱུ་གི་དེ་འདྲ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་ད་དེ་ལ་ཁོ་རང་ཚོ་སྐྲག་གི་མེད་ཞེད་གི་མེད་ཟེར། ཁྱོད་རང་ཚོ་གི་གྲ་སྒྲིག་བྱས་པ་ནང་བཞིན་གྱི་ཁོ་རང་ཚོ་གི་ཡིན་ན་དེ་ལ་སྤོབས་པའི་གི་ཨ་ནི་ཅིག་དམག་རྒྱབ་ཆོག་ཆོག་གི་གྲ་སྒྲིག་ཡོད་ཟེར་ནས་གང་ལྟར་དེ་འདྲ་གི་ཕར་ཉེན་བརྡ་གཏོང་བཞག་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་དུས་ཙང་པ་ཨ་ནི་ད། རྒྱལ་ཁབ་དང་རྒྱལ་ཁབ་གཉིས་ཀྱི་གནད་དོན་ཡིན་དུས་ཨ་ནི་ཅིག་གནད་དོན་དེ་ཚོ་ག་རེ་འདྲ་ཅིག་ཡིན་པ་ཡིན་ན་ཅིག་ཅི་ཟེར་དགོས་རེད་ཅིག་སྐད་ཆ་བཤད་རྒྱུ་ཅིག་ཡིན་ན་དེ་ལ་བཟོ་བཟོ་བྱས་ནས་བཤད་དགོས་རྒྱུ་དང་། དེ་ལ་གལ་ཆེན་གྱི་ཐོག་ནས་འཛིན་ནས་བཤད་དགོས་རྒྱུ། བཤད་པ་ཡིན་ན་དེ་ལ་བཤད་པ་ནང་བཞིན་གྱི་ཅིག་ལག་བསྟར་ཐུབ་རྒྱུ་ལ་ཨ་ནི་ཅིག་དམིགས་བསལ་གྱི་བསམ་བློ་གཏོང་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ། ད་དེ་འདྲ་ཅིག་མེད་པའི་དབང་དུ་གཏོང་སོང་བ་ཡིན་ན་དེ་ནི་ཡིད་ཆེས་ཟེར་ཡ་དེ་མེད་ཡོང་གི་ཡོད་པ། ཡིད་ཆེས་མེད་རྒྱུ་དེ་གཙོ་བོ་དེ་ལས་ཀ་ཕྱི་ས་ནང་ས་མ་ཡིན་ད་དྲང་པོ་མ་བཞག་པ་གི་ཆགས་ཡོང་གི་ཡོད་རེད་བ། ད་དེ་འདྲ་ཅིག་རེད་ཡོང་དུས་དེ་ནི་ཡིད་ཆེས་མེད། ཡིད་ཆེས་མེད་ཡོང་དུས་དེ་ནི་ལས་ཀ་ག་རེ་ཡིན་ན་ཏག་ཏག་ཅིག་བྱེད་མ་ཐུབ་ཡ་འགག་ཐེབས་ཡ། ད་དེ་འདྲ་གི་གནད་དོན་ཡིན་དུས་ཨ་ནི་ད་རེས་དེ་འདྲ་ཡིན་ན་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཕྱོགས་གཅིག་ནས་གྲོས་མོལ་འགྲོ་གི་ཡོད་པའི་གི་རྣམ་པ་རེད་ནི་རེད་དེ། ཕྱོགས་གཞན་གཅིག་ནས་ད་ཁོ་གཉིས་བར་རུ་གྱི་ཉེན་བརྡ་དང་ད་རུང་ཡིན་ན་ཧ་ཅང་གི་རྒྱང་ཐག་རིང་པོ་ཅིག་གི་བར་ཐག་དྲང་མོ་ཅིག་ཡོད་བསྡད་པ་རེད་མ་གཏོགས་པའི་གི་རེ་བ་བཟང་ས་ཅིག་དེ་ཙམ་ཅིག་མེད་བསྡད་པའི་གི་རྣམ་པ་ཤུགས་ཆེན་པོ་འདྲ་ཅིག་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ནི་དེ་འདྲ་རྗེས་ཕྱོགས་གནས་ཚུལ་སུ་རང་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་ད་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འོ་དེ་འདྲ་ཡིན་ཐུགས་རྗེ་ཆེ།